བྱས་ན། བྱས་ན་ཁྲོན་པ་དེ། ཨ་ཙི། སི་ཏ། དེ་ཕི་ད། དེ། ལའི་ལ་ཁྲོན་པ། ཀོང་ཇོས་ཁྲི་ལོ་27པ་ཚང་ཀྲོའུ་ཁུལ་ལ་ནད་ཡམས་ལངས་དུས། འཚོ་བྱེད་མཁས་དབང་ཞི་ལའི་ལགས་ཀྱིས་ཁྲོན་པ་དེའི་ནང་སྨན་བླུགས་ནས་ཡུལ་མི་རྒན་གཞོན་ཚང་མ་ནད་ཡམས་ལས་ཐར་ཐུབ་པ་གནང་སོང་། ཁོང་གི་མཛད་རྗེས་ལ་དྲན་གསོ་དང་བཀའ་དྲིན་མ་བརྗེད་པའི་ཆེད་དུ་རྡོ་རིང་འདི་བཞེངས་པའོ། ཨ་ཙི་ཨ་ཅག་ལགས། ཁྱེད་རང་ག་རེ་གཡུག་སྙིང་འདོད་ནས་གཡུག་རྐྱང་ན། ཁྲོན་པ་འདི་རྒན་ལགས་ཀྱི་རེད་ཤག་ཁ་ཚུམ། ཁ་ཚུམ་བྱེད། བྱས་ན་ཁོང་། ངའི་བཟའ་ཟླ་རེད། ཨང་ལེ། ཨོ་ཙི། ཁྱེད་རང་ཚོ་རྒྱལ་སར་སྨན་ཁང་བཙུགས་བྱས་བཞུགས་ཡོད་མ་རེད་པས། དེ། དཀར་པོའི་ཚེས་1ཉིན་ལས་ཞུ་ཤེས་ས་མ་རེད། ཨ་ལེ། ཡུལ་མི་ཚོ། ང་ཚོས་ཨེམ་ཆི་ཞི་ལའི་ལགས་གྲོང་ཚོའི་ནང་གདན་འདྲེན་ཞུས་བྱས་ཐུགས་རྗེ་ལེགས་འབུལ་ཞུས་ན་ག་འདྲ་འདུག་བླ་མས། བླ་མས། བླ་མས། ཁྱེད་རང་རྫིག་པོ་མ་གནང་དང་། ད་ལྟ་ཚང་མ་ལྟོགས་པ་རེད་པ། ཁྱེད་རང་དེ་འདྲས་གནང་དགོས་ཡག་འདུག་གས། རེད་རེད་རེད། ཡ། ད་ཐུགས་རྗེ་གནང་མར་ཐེབས་ཐེབས། བྱས་ན་ཡོང་། ཡོང་། རེད་རེད་རེད། ཨེམ་ཆི་ཞི་ལའི་ཕེབས་ཤག་ཨེམ་ཆི་ཞི་ལའི། ཐུགས་རྗེ་གནང་། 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 ལྷན་རྒྱས་ཐུགས་རྗེ་གནང་། ཐུགས་རྗེ་གནང་། རྒྱལ་པོ་ཆེན་མོ། ཨ་ཅག་ལགས། ང་ཚོ་ནང་སླེབས། དཀོན་མཆོག་མཁྱེན། ང་ཚོ་གསོན་པོའི་ངང་ནས་སླེབས་ཐུབ་བྱུང་། དངོས་གནས་དཀོན་མཆོག་གིས་གཟིགས་ཤག་ཨ་ཅག་ལགས། རྒན་ལགས། ང་ཚོ་ནང་སླེབས། ནང་པ་པ། མགྱོགས་ཙམ་འགྲོ་དང་། རང་ག་རེ་བྱས་སོང་། མགྱོགས་ཙམ་འགྲོ་དང་བྱེད། ག་པར་འགྲོ་དགོས་རེད། ནང་ལ། ནང་ལ་ལ། ནང་ག་པར་ལོག་དགོས་རེད། ནང་ལ། ཚང་ཀྲོའུ་སླེབས་ཤག་ཚང་ཀྲོའུ། ཚང་ཀྲོའུ། ཡང་ཚང་ཀྲོའུ་ལ་ལོག་སླེབས་རེད་པས། རང་ག་རེ་བྱས་སོང་། འཐོམས་བསྡད་འདུག་ང་ཚོ་ཚུར་བྲོས་ཡོང་བ་ཡིན། བྲོས་ཡོང་བ་རེད། རེད། ཚུར་བྲོས་ཡོང་བ་རེད། ཨ་ཅག་ལགས། རྒན་ལགས་ཁོང་ལམ་བར་ལ་ཞེད་ཐག་ཆོད་རྗེས། རིག་པ་དྭངས་གསལ་ཡོད་མ་རེད། ནང་ཕེབས་རྗེས་དགོང་མོ་ཅིག་གཟིམས་པ་ཡིན་ན་དྲག་ཐེབས་རེད། ཨ་ཙི། སྐྱེས་པ་ཁྱོ་གའི་ཁབ་ཐོག་ལ་ཨ། དྲན་ཤེས་གསལ་ལེ་མ་ཟེར་དེ་འདྲས་ཞེད་སྣང་ཚ་པོ་ཞིག་འདུག་ཝེ། མགྱོགས་པོ་ལོག་འགྲོ། ད་དུང་འཐོམས་བསྡད་བྱས། སུས་གསུང་གི་ཡོད། རྒན་ལགས། ད་ལོག་ཐེབས། ནང་ཐེབས་དྲག་ཐེབས་རེད། གལ་ཆེ་མེད་ན་སྟབས་ཡག་ང་ཚོ་མགྱོགས་པོ་ལོག་འགྲོ། ཕེབས་དང་། ཉི་མ། ང་ཚོ་རྒྱལ་སྒོ་དེ་ནས་ཐོན་འགྲོ་དུས། ཉམས་དོད་པོ་དང་རྫིག་པོ་ག་འདྲས་མེད་པ། བསམ་ཡུལ་ལས་འདས་པ་ཅིག་ལ། རྫིག་པོ་བྱས་བྱས་ཕྱིན། སྐྱོ་པོ་བྱས་བྱས་ཚུར་ལོག་ཡོང་དགོས་ཁེལ་སོང་བ། དངོས་གནས་གཉིད་ལམ་བཏང་བའི་བཟོ་འདྲ་ཞིག་འདུག་ལྕམ་སྐུ་ཞབས། ཁྱེད་རང་དབུགས་རིང་བཏང་མ་གནང་དང་། བསྐོས་པའི་ལས་ལ་ཐར་ཐབས་ཡོད་མ་རེད། ང་རང་ཚོ་ལོག་ཐུབ་པའི་གྲ་མ་ཡིན། བཤད་རྒྱུ་ད་འདི་འདྲ་བཤད་ཁ་བྱེད་རྒྱུ་རེད། རྒྱལ་སའི་སྤྲང་པོ་ཨ་ཅོ་གཅིག་ཡིན་ནའི་འཚོ་བ་འཁྱོལ་ས། ང་ཚོ་ལྟོ་གོས་འཚོལ་མ་ཐུབ་ག་རེ་ཡིན་ན། ལྟོ་གོས་འཁྱོལ་རྒྱུ་ཕར་བཞག་ཐ་ན་སྲོག་སྐྱེལ་འགྲོ་བྱེད་ཀྱི། ད་རེས་ལོག་ཡོང་དུས་སྤྲང་པོ་ཨ་ཅོ་དང་ཁྱད་མི་འདུག་ཨ་ཅག་ལགས། བཀའ་མོལ་ག་རེ་ཡོད་ནའི་ནང་ལ་ཕེབས་བྱས་གསུངས་དང་། རྒན་ལགས། ང་རང་ཚོ་དེ་བཞེངས་བྱས་མ་བཞུགས་བྱས། གྲོང་ཁྱེར་ནང་ལ་ཡར་ཕེབས་དང་། འགྲོ་གི་མེད། འགྲོ་གི་མེད། ང་གྲོང་ཁྱེར་ནང་འགྲོ་གི་མེད། རྒན་ལགས། ཚང་ཀྲོའུ་སླེབས་ན་ང་རང་ཚོའི་ལུང་པར་སླེབས་རེད། ཞེད་སྣང་མ་རེད། རེད། སོ་སོའི་ལུང་པར་ལོག་རྗེས་ག་གེ་ཅིག་ལ་ཞེད་ཡོང་མ་རེད། རེད། ལྕམ་སྐུ་ཞབས། སྐུ་ངོ་རྨེག་མེད་ཐེབས་ཙང་ཞེད་ཐག་ཆོད་ཤག་ཁྱེད་རང་དང་ཏོའུ་ཧྥུ་རྒྱལ་སྒོའི་གཡས་གཡོན་གཟིགས་གར་ཐེབས་རྗེས་འཛིན་བཟུང་བཀའ་རྒྱའི་རི་མོ་སྦྱར་འདུག་གས་གཟིགས་དང་། ཁོ་ཚོས་དེ་རྗེས་འདེད་བཏང་ཡོང་ན་ང་ཚོ་འདི་འདྲས་འཛུལ་ཡ་ཡོད་མ་རེད། དེ་རེད། ཏོའུ་ཧྥུ། ལགས། ལྟ་ག་རྒྱུགས་དང་། ལགས། རྨེག་མེད། རྨེག་མེད་འདུག་ད་ཡིན་ན། ཚར་སོང་། འགྲོ། མགྱོགས། མགྱོགས་ག་པར་འགྲོ། ལགས། འགྲོ། འུ་ཚེ། སྨན་པ་ཞི་ལའི་ལགས་ལ་མ་རེད་པས། མེད། ང་མེད། ང་ཞི་ལའི་ལགས་མེད། ཡ། ཁྱེད་རང་ག་རེ་གསུང་གི་ཡོད། ངས་ངོ་ཤེས་པ་མ་ཚད་ང་ཚོའི་དམག་སྒར་གྱི་སྨན་པ་ཚང་མས་ངོ་ཤེས་ཀྱི་ཡོད་རེད། རེད་མ་རེད་ཁོང་ཚོ། ལགས་རེད། ཁྱེད་རང་ཚོས་ང་ཚོའི་སྦྱིན་བདག་ག་འདྲས་སེ་ངོ་ཤེས་ཀྱི་ཡོད། ན་ནིང་ང་ཚོའི་ཚང་ཀྲོའུ་ལ་ཡང་ནད་ཡམས་ལངས་དུས་སྨན་པ་ཞི་ལགས་དམག་སྒར་ལ་ཡང་ཕེབས་བྱས་སྨན་སྦྱིན་བཏང་བྱུང་། ང་ཚོ་སྨན་མི་དེ་གས་སྨན་པ་ཞི་ལགས་ཀྱིས་ཁྲོན་པའི་ནང་བླུགས་པའི་སྨན་ཆུ་བཏུང་བྱས་ན་ཚ་དྲག་བྱུང་། ང་ཚོས་སྨན་པ་ཞི་ལགས་ལ་ཡང་བརྩེ་དུང་ལྷད་མེད་བཅངས་ཡོད། ལགས་རེད། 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 ཨ་ལས། འདི་འདྲ་ཡིན་པ་རེད། ཡིན་དང་ཡིན། ཡིན་དང་ཡིན། ཁྱེད་རང་ཚོ་རྒྱལ་སར་བཞུགས་མེད་པས། ང་ཚོ། ཨ་ལས། ལོག་ཕེབས་པས་འགྲིག་ཤག་ལོག་ཕེབས་པས་འགྲིག་ཤག་རྒྱལ་སར་ཆ་ཡོད་རྒྱུས་ཡོད་མེད་པ་དེ་ལས་ཕ་ཡུལ་ལ་སྐྱིད་པོ་རེད། བྱས་ཙང་བྱས། ང་ཚོས་འདི་འདྲའི་བསམ་བྱུང་། བྱས་ན་ཡོང་ང་། གྲོང་ཁྱེར་ནང་ལ་ཡར་ཕེབས་དང་། ཐུགས་རྗེ་གནང་། ཐུགས་རྗེ་གནང་། གྲོང་ཁྱེར་ནང་འཛུལ་བ་ཡ་ཐུགས་གསུང་ཡ་ག་ཡོད་རེད། ཁྲོན་པའི་ནང་སྨན་བླུགས་དུས་ང་ཡི་ཡོད། རྒན་ལགས། ག་ན་སོ། ང་ཚོ་ཚང་ཀྲོའུ་ཚང་མས་རྒྱུས་ཡོད་ཙང་། ཁྱེད་རང་གོ་བ་ལས་ཐུར་བསྡད་ན་གོང་མའི་བཀའ་ཁྱུག་མ་རེད། ཐད། ལེས། ཁྱེད་རང་ག་ལེ་གནང་ཨ། མི་རླུང་རྟ་ཆག་དུས་ནི་སྒོ་ལྕགས་ཀྱིས་བྱེད་ཀྱི་མི་འདུག་ཏ་ཧྥུ་ཅི་ད། ང་ཡིན་ད། ཐེངས་གསུམ་བྱས་ན་ཏག་ཏག་ཅིག་རེད། ཕེབས་དང་། རྒན་ལགས་ག་ལེ་གནང་ཨ། ནང་པ་པ་ག་ལེ་ཡིན་ད། མི་ཚེ་ཉལ་ཏེ་བར་ཆད་འཕྲད་དུས་གཞི་ནས་གནས་ལུགས་ཁག་ཅིག་ཤེས་ཀྱི་འདུག་ག། ང་ཚོའི་ནང་འདི་འདྲའི་ཆུང་ལ། ཁྱིམ་ཆེན་གོ་བརྡ་ཤ་སྟག་རེད། ཁང་པའི་ཐོག་མ་མ་ཅིག་རེད། ཨ་ཅག་ལགས། ཁྱེད་རང་དེ་རྒྱུན་རིང་པོ་འདི་འདྲ་བཞུགས་ནས། སྙིང་དྲག་པ་དང་ཆུང་དྲགས་པའི་སྣང་བ་མེད་པ། རྒྱལ་སར་བཞུགས་ཡུན་རིང་དྲགས་བྱས་ཚུར་ཕེབས་དུས་མ་ཁོམ་པ་རེད། ད་ང་ལ་ལྟ་གི་ལྟ་གི་འཆམ་སྐྱོན་རྒྱུ་རེད། དང་དོད་བྱེད་ཡ་ཞིག་ད་ཕ་ཚད་རེད། ནག་པ་པ། རང་ཡིན་ན། རྒྱལ་སར་སོ་སོས་སྨན་བཅོས་བྱེད་བྱས་བསྡད་ན་ད་ག་རེད་པ། མ་འཇོན་པའི་ལེགས་བཅོས་ཀྱི་སྐྱིད་སྡུག་ནང་ཐེ་བྱུས་བྱེད་བྱས། ད་ཡིན་ལྟོས་ད། རྒྱལ་སར་མ་འཁྱོལ་བའི་སྒང་ལ་ཁང་རུས་འདི་ནང་ལོག་དགོས་ཁེལ་སོང་། ཁང་པ་དེ་མཐོང་འདུག་ག། ཞེ་རྒྱག་པས། ང་ཚོ་རྒྱལ་སར་བསྡད་སའི་ཁང་པ་དེ། ཉམས་དོད་པོ་ག་འདྲས་མེད་པ། རྫིག་པོ་ཞུས་པ། ཨ་ཅག་ལགས། ཅིག་གསུང་གི་མ་བཞུགས་དང་། རྒན་ལགས་ཐུགས་ཁྲལ་གྱིས་དེ་འདྲས་ཆགས་ཤག་ཐུགས་ཁྲལ་ཞེ་དྲག་ཡོད་རེད། ཏག་ཏག་རེད། ཏེའུ་ཧྥུ། ལགས། ད་རེས་ཚེས་ག་ཚོད་རེད། 7་རེད། ཨ་ཙི། ཡང་སྐུ་ཞབས་ཐན་ཞི་ཕ་གི་ཁྲང་ཞི་ལྟ་ཡག་བྱུང་མ་སོང་། ང་ནི་ཁྲང་ཞི་ལྟ་ཡག་མ་བྱུང་ན་སེམས་པ་སྐྱིད་པོ་ཁོ་རང་མི་འདུག། ཨ་ཅག་ལགས། ང་ཚོ་ཚང་ཀྲོའུ་ལ་ཁྲང་ཞི་འཁྲབ་མཁན་ཡོད་རེད་པ། གྲོང་གསེབ་པའི་ཁྲང་ཞི་ལྟ་ཡག་ག་རེ་ཡོད་རེད། འདུག་སེ་ན་ངས་བཏང་གོ། ཨོ། ང་ཚོ་ཚང་ཀྲོའུ་འཁྲབ་ཡག་གི་ཁྲང་ཞིའི་གཞུང་མང་པོ་ཅིག་ལྟོས་ཨ། ངས་བཏང་ཤེས་ཀྱི་ཡོད། ཕར་རྒྱུགས་ཕར་རྒྱུགས། རང་བོང་གུ་སྐད་གྲགས་པ་དེ་སུས་ཉན་ན་ཨ་མཆོག་ཚ་གི་རེད། ལྟ་བུ་ཅིག་གི། མྱ་ངམ་ཐང་ཆེན་འགྲིམ། ཁོང་ཚང་། ཚང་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 ། ཁོང་ཚང་། ཚང་ཚང་ཚང་། ནག་པ་པ། རང་ག་རེ་བྱས་སོང་། འདི་ག་རེ་བྱས་ཡིན་པ། ངས་ཡར་སྐྱེལ་ཡག་ཡིན། ཡར་སྐྱེལ་བྱས་ཕན་ཐོགས་ག་རེ་ཡོད་རེད། སྒོ་བྱང་བཀལ་བྱས་སྨན་བཅོས་བྱས་ཡིན། ཤེས་མ་གཏོགས་ལྟོ་གོས་ག་རེ་བཙལ་ཡོད་རེད། དོ་དགོང་ངལ་གསོ་རྒྱོབ། སང་ཉིན་བཤད་ཆོག་རེད། ནག་པ་པ། རང་ངལ་གསོ་རྒྱོབ། སྐད་ཆ་ག་རེ་ཡོད་ནའི་སང་ཉིན་བཤད་ཆོག་རེད་གོ། རྒན་ལགས་བཞེངས་འདུག་གས། ཉི་མ་གསུམ་ཟིན་སོང་། ཁོང་མ་བཞེངས་ན་སྒོ་ཕྱེ་ཡ་ཡོད་མ་རེད། སྐུ་ངོ་དངོས་གནས་བླ་ཁྱེད་ཤག་རང་གིས་མཐོང་བྱུང་ངས། སྤྱན་གཉིས་ཧུ་རེ་ཟིག་བཞུགས་ཤག་ངས་རང་ལ་བཤད་ཡོད། ཨ་ཅག་ལགས། རྒན་ལགས་བཞེངས་སོང་ངས། ལངས་རྒྱུ་ཨེ། ལངས་རྒྱུ་བཞག་རྗེས་གཉིད་ཁོར་ཁུག་མ་སོང་། ཉལ་ཁྲིའི་སྒང་ལ་མར་ཉལ་རྗེས་མིག་ནི་ཧུ་རེ་བཏང་རྗེས་སྐད་ཆ་ཚིག་གཅིག་བཤད་མི་འདུག་ལྟོ་ཆས་ཟ་ལེན་དུས་ཁ་ལག་ཏིབ་ཏིབ་ཟས་ཚར་སོང་ཡང་ཉལ་བྱས་བསྡད་ཀྱི། ད་དུང་སྐད་ཆ་ཚིག་གཅིག་བཤད་མི་འདུག་ཕར་སྐད་ཆ་ག་རེ་བཤད་ནའི་མ་གོ་བ་དང་ཆ་རེད། ཡང་སྙིང་བསམ་བློ་ག་རེ་བཏང་གི་ཡོད་ན། ཏེ་ཧྥུ་ག་འདྲ་བྱས་ན་དགའ་གི་རེད། ཨ་ཅག་ལགས། ཐུགས་འཚབ་མ་གནང་། རྒན་ལགས་ཁོང་དགོངས་པ་བཞེས་ཡག་ཡག་པོ་བྱས། གནས་ཚུལ་ག་རེ་ཡིན་ནའི་རྩད་གཅོད་རྩད་ཁུངས་དེ་གནང་གི་རེད། རེད་པ། ད་རེས་ང་རང་ཚོའི་སྲོག་སྐྱེལ་གྲབས་བྱས་ཙང་དགོངས་པ་ཡག་པོ་བཞེས་དགོས་བྱུང་། དགོངས་པ་ཡག་པོ་བཞེས་ཚར་སོང་ན་ཉིན་ཤས་ནས་དྲག་ཐེག་རེད། བྱས་ན་ང་ཚོ་འདུག་སེ་བསྡད་རྒྱུ་རེད་པས། ཨ་ཙི། ཞུ་ཞུ་བའི་ཡོང་མདོག་མེད། སྨན་ཁང་སྒོ་ཕྱེ་བ་ལས་ཀ་མང་པོ་འདུག་ཁྱེད་རང་གཟིགས་དང་། གདུབ་སོགས་ཡག་པོ་བྱུང་འདུག་གས། འགྲིག་ག་ཏེ་ཧྥུ་གདུབ་སོགས་ཡག་པོ་བརྒྱབ་ཤག་རང་ཤོད་དང་། ང་ཚོས་སྒོ་གསར་པ་ཅིག་བཙུགས་ཐུབ་ཀྱི་རེད་པས། མ་ཐུབ་ཡག་ག་རེ་ཡོད་རེད། རྒན་ལགས་སྙན་གྲགས་དང་འཛོམས་སྐྱིད་སྨན་ཁང་གི་སྒོ་བྱང་བལྟས་པའི་གཞུག་གུ་ཟླ་བ་གསུམ་ལས་མ་འགོར་བར། ང་ཚོ་ཡང་བསྐྱར་ལངས་ཐུབ་རྗེས་འཛོམས་སྐྱིད་སྨན་ཁང་གི་སྐད་གྲགས་ཁྱབ་ཀྱི་རེད། འཛོམས་སྐྱིད་སྨན་ཁང་བཤད་མཁན་སུ་ཡིན་པ། རྒན་ལགས། ཁྱེད་རང་བཞེངས་དུས་གསུང་གནང་ཙམ་མ་གནང་བ་བྱས། ནག་པ་པ། དངོས་གནས་དྲག་འདུག་གས། དྲག་ཤག་བསམ་བློ་བཏང་ཚར། བསམ་བློ་ག་རེ་བཏང་པ། ཡང་བསྐྱར་སྒོ་ཕྱེ་ཡ། རྒན་ལགས། རེད་པ། རྒན་ལགས། སྨན་སྒམ་འདི་འགྲིག་འདུག་གས། འགྲིག་པ། སྨན་སྒྲོམ་གཙང་མ་བྱུང་འདུག་གས། ལགས། གཙང་མ་བྱུང་ཤག་སྨན་བླུགས་ས་འགྲིག་ཡག་འགྲིག་འདུག་གས། འགྲིག་གི། བྱས་ན་ང་ཚོ་ཡང་བསྐྱར་སྒོ་ཕྱེ་ཆོག་འདུག་སྒོ་ཕྱེ། ཨ་ཙི། སྟ་རེ་ཞིག་ཁྱོར་དང་ཡང་བསྐྱར་སྒོ་ཕྱེ་ཐུབ། ཡོང་ང་། ཨ་ཙི། སྟ་རེ་ལགས། ཁྱེད་རང་མི་ཤེས་ནི་ཤག་མ་རེད། ལེན་ག་རྒྱུག་ཆེ། ལགས་སོ། ལགས་སོ། སྐུ་ངོ། སྐུ་ངོ། འདི་འདྲ་མ་གནང་དང་། སྐུ་ངོ། འདི་འདྲ་མ་གནང་དང་། སྒོ་བྱང་ཆག་ཆག་ག་གནང་དང་རྒན་ལགས། རྒན་ལགས་ཅི། ད་ཤི་ད། ད་ཤི་ད་ཆེ། ད་རེས་ཡིན་ན་ཆག་སྒོ་ལ་ཉེ་གི་སྒོ་བྱང་འདི་བཅག་བཞག་གི་ཡིན། དེ་སྔོན་མི་ར་སྐོར་ར་ཞིག་བཏང་རྗེས་སྐད་ས་སྐད་བྱུང་། ད་ལྟ་ཡང་བླ་ཆད་པའི་བཟོ་འདྲ་ཅིག་ཚང་ཀྲོའུ་ལ་ལོག་རྒྱུ་ཁེལ་སོང་། དངོས་གནས་མི་བཙུམ་ཙི་རང་རེད་ཤག་མ་གཞི་བྱས་ན་ངའི་སྨན་བཅོས་ལག་རྩལ་ཕྲན་བུ་དེ་བརྟེན་བྱས་སྐལ་བཟང་འཚོ་བ་སྐྱིད་པོ་ཅིག་སྐྱེལ་བྱས་བསྡད་དགོས་བསམ་བྱུང་། ད་བྱེད་དུས་འགྲུབ་ཡ་མེད་པའི་གཉིད་ལམ་རང་རེད་ཤག །གནམ་འདིའི་འོག་ལ་ང་ལས་ལྐུགས་སུ་ཡོད་རེད། སྐལ་བཟང་ག་ཚོད་རྒྱ་ཆེ་ནའི། སྐུ་དྲག་མི་དཔོན་ཚོ་མ་གཏོགས་ང་ཆགས་སའི་གནས་ཡོད་རེད་པས། མཐའ་འཁོབ་ཀྱི་ལུང་ཁུག་ཚང་ཀྲོའུ་དེ་ངའི་ཁྱིམ་ཚང་རང་འདི་རེད། ང་དངོས་གནས་རང་འཐག་དེ་གཉིས་ཀ་བོང་གུ་རང་རེད་ཤག་ཐ་ན་བོང་གུ་ལས་ལྐུགས་ག་བོང་གུ་ཅིག་ཡིན་ནའི་སྙིང་ཆུང་ངང་རང་འཐག་མཐའ་བསྐོར་རྗེས་འགྲོ་ཤེས་ཀྱི་རེད། ངས་སྐེ་ཐག་འཐེན་རྗེས་ཕྱིར་ཤོར་རྩིས་བྱས་པ་ཡིན། ཡིན་ནའི། མཐའ་མ་དེ་ག་འདྲ་བྱུང་སོང་། ཡང་བསྐྱར་རང་ཐག་འཐེན་རྗེས་སྐོར་ར་རྒྱག་རྒྱུ་ཁེལ་སོང་ང་། མིའི་མི་ཚེ་འདི་ཚང་མའི་སྐེ་ལ་མདུད་ནག་བརྒྱབ་པའི་ཐག་པ་རེ་རེ་ཡོད་རེད། ཐག་པ་བཀྲོལ་རྗེས་བུད་རྩིས་མ་བྱེད། གལ་སྲིད་བུད་རྩིས་བྱས་པ་ཡིན་ན་མདུད་ནག་དེ་སྐེ་བཙིར་རྗེས་ཤི་རྒྱུ་རང་རེད། ནག་པ་བ། རང་སྐད་ཆ་ག་རེ་བཤད་ཀྱི་ཡོད། ཞེད་སྣང་ཚ་ལ། ཡ་ངས་ག་རེ་བྱས་སོང་། ཁྱེད་བྱས་མ་སོང་། ད་རེས་ཁ་སང་ང་རིག་པ་གསལ་ཐག་ཆོད་ཡོད། བསམ་ཤེས་མཐར་ཕྱིན་པ་ཐོན་སོང་། ད་ནས་བཟུང་དོན་མེད་དཀའ་ལས་རྒྱག་གི་མེད། ནག་པ་བ། རིག་པ་དྭངས་པའི་སྐད་ཆ་ཚིག་གཅིག་ཤོད་དང་། རང་སྐད་ཆ་དེ་ཚོ་ངས་ཧ་གོ་གི་མི་འདུག་བྱས་ན་ངས་ཁྱེད་རང་ལ་གསལ་པོ་ཞུས་ཆོག་ང་རང་ཚོའི་ནང་ཚང་ཀྲོའུ་ལ་རེད། ཉིན་མོ་ད་རིང་ནས་ཆེས་ད་ག་བསྡད་པས་མ་གཏོགས་གོ་བ་ལས་འགྲོ་གི་མེད། གཅིན་པ་བྲིས་ཤག་གོང་མས་སྐད་བཏང་ནས་ཁང་པ་འདི་ནས་ཕྱི་ལ་གོམ་པ་གང་ཡང་སྤོ་གི་མེད་ད། བྱས་ན། སྐལ་བཟང་ལ་འགྲོ་གི་མེད་པས། ད་ཡིན་ན་འགྲོ་གི་མེད། ཉིན་མོ་ད་རིང་ནས་བཟུང་སྨན་ཁང་སྒོ་ཕྱེ་གི་མེད། ཨ། སྨན་ཁང་སྒོ་ཕྱེ་གི་མེད་ཨེ། ངས་སྔ་ས་ནས་ཤེས་བྱུང་། སྨན་ཁང་སྒོ་མ་ཕྱེ་ཡ་ག་རེ་ཡིན་ན། སྨན་ཁང་བཙུགས་རྗེས་ང་རང་ཚོ་རྙོག་དྲ་ག་ཚོད་བཟོས་མ་བྱུང་ལ། ནད་བཅོས་སྲོག་སྐྱོབ་བྱེད་ཡ་དེ་རྣམ་དཀར་དགེ་བའི་ལས་བཟང་པོ་ཅིག་རེད། ཡིན་ནའི་གནས་ཚུལ་མང་པོ་ཅིག་བཅོས་ཐབས་བྲལ་བའི་ན་ཚ་ནང་བཞིན་རང་ལ་འཇགས་རྗེས་གཡུག་ནི་གཡུག་ཐབས་ཡོད་མ་རེད། སྐབས་རེ་ངའི་བསམ་པ། གལ་སྲིད་ང་སྨན་པ་ཅིག་མེད་ན་སེམས་ཁྲལ་མང་པོ་དེ་འདྲས་བྱེད་དགོས་ཨ་ཡོད་བསམ་པས། སྨན་ཁང་སྒོ་མ་ཕྱེ་ན་ཨ་ནི་ག་རེ་བྱེད་ག། ལས་ཀ་ག་རེ་བྱེད་བྱེད་རེད་བ། གང་ལྟར། ད་ནས་བཟུང་སྨན་རྐང་གཅིག་བཙོང་གི་མེད། གལ་སྲིད་གཞན་དག་གིས་བྱེད་ཡ་མི་འདུག་ན། ང་རང་ཚོ་ཟ་ཁང་ཟིན་འདུག། རྒན་ལགས། ཁྱེད་རང་ཆོས་མ་རེད་པ། ང་ཚོ་ས་ཤི་ཤི་ནང་བཞིན་འཇོན་ཐང་མེད་པ། ཟ་ཁང་ག་འདྲས་ཟིན་ག། ང་རང་ཚོ་མ་བྱན་ཆེན་མོ་ཡོད་ཡོད་པ་རེད་པ། སུ་རེད། ཁྱེད་རང་། ང་ཨེ། གཞན་མ་གཏོགས་སུ་ཡོད་རེད། ད་ཡིན་ན་ཟ་ཁང་ཟིན་ཡག་གི་རེ་བ་ཚང་མ་ཁྱེད་རང་ལ་བཅོལ་གི་ཡིན་ད། རེད་རེད་རེད། ངས་བསམ་བློ་མ་འཁོར་བ་ག་རེ་བྱས་པ་ཡིན་ན། ང་རས་འཇོན་ཤོས་ད་ག་རེད་པོ། ཟ་ཁང་ཟིན་ན་འགྲིག་གི་རེད། དཀའ་ལས་ཏོག་ཙམ་ཁག་ནས་མ་བྱན་ཆེན་མོ་བྱེད་རྒྱུ་རེད། ཁྱེད་རང་གིས་མ་བྱན་ཆེན་མོ་ལ། ག་རེ། ཨ་ཅག་ཉེན་ཁར་བསམ་གི་འདུག་གས། གལ་ཆེན་མ་རེད། ང་ཚལ་རྔོ་ཡག་ལ་དགའ་པོ་ཅིག་ཡོད། དཀའ་ལས་ཏོག་ཙམ་ཁ་ནས་སྡུག་རུས་ཐུབ་པ། ཨ་ནི་ཁ་ལག་སང་ཉིན་ཉན་གི་རེད། རང་ག་རེ་ལབ་པ། ངས་ཟེར་ན་ཀོང་ཀྲོའུ་ཞིམ་ཐག་ཆོད་འགྲོ་གི་རེད་ཟེར་གི་ཡོད། དེ་དེ་ཡིན་དགོས་བྱུང་། ལྟོ་གོས་ཀྱི་ཆེད་དུ་རེད་མ་གཏོགས། ངའི་ལག་རྩལ་དེ་འདྲས་ཁ་ཡོད་ཚད་ལ་བོར་རོམ་ཡོད་མ་རེད་ད། ད་ལྟ་བསམ་བཏང་ཡག་བསྡད་མི་འདུག་ཁྱེད་རང་བློ་ཐག་བཅད་ཚར་ངས་ཤེས་ཀྱི། ཏཱ་ཧྥུ། ལོ། ཟ་ཁང་ཟིན་ཡག་དེ་ཏོག་ཙམ་གཏན་འཁེལ་བ་ཡིན་ད། ལགས། རང་ཕྱིན་རྗེས། ཅང་ཀྲུའུ་ལས་པའི་པང་ལེབ་དང་སྒྲོག་ཙེ་དེ་ཚོ་བཙོངས་ནས་ཞོར་ལ་སྒྲོག་ཙེ་དང་རྐུབ་བཀྱག་ཏོག་ཙམ་ཉོས་ཤོག་ད། ང་རང་ཚོ་ལམ་སང་སྒོ་ཕྱེ་དོ། ཚང་མ་བཙོང་ལ། ཚང་མ་བཙོང་། ང་རང་ཚོས་ཁ་ཤས་ཤིག་ཉར་གནང་དང་། གལ་སྲིད། ག་རེ་གལ་སྲིད་ཟེར་རེད། ངས་རང་ལ་བཤད་ཡོད་ད། སྨན་དང་འབྲེལ་བ་ཡོད་པ་ཚང་མ་བཙོང་ཤོག་འདི། རྐང་རྗེས་ཉར་ཆོག་མ་ཡོང་། བྱས་ན་ངས་ཉོ་ཉན་ཡོད་མེད་འཚོལ་ག་ཕྱིན་དགོས། ལྕམ་སྐུ་ཞབས། ཇ་ཆས་བཏང་ན་ཁྱེད་རང་གིས་ཚྭ་སྐྱོན་ཡ་མང་དྲགས་སོང་། རང་གིས་ག་རེ་བྱེད་ཀྱི་ཡོད། རྒན་ལགས་ཁོ་གཉིས་དེ་རིང་སྐུ་ལས་ཁག་ཆེ། ཚྭ་ཏོག་ཙམ་ཅིག་དགོས་ཀྱི་རེད། བྱས་ཙང་ཚྭ་མང་ཙམ་རྒྱག་དགོས་རེད། ཨ་ཙི། ཚྭ་ཚང་མ་རྫོགས་ཤག་རྒན་ལགས། ཚལ་ཐོ་ཧྲེ་ཡ་ག་འདྲས་བྱུང་སོང་། ངས་ཀློག་གོ་རང་ཉོན་ཨ། ཡོང་ང་། སྲན་ཞོ་དང་པོ། རོ་མཆོག་གཉིས་པ། འབྲས་ཧོག་གསུམ་འཛོམས། ཤབ་རི་ཀ་བཞི། བུང་ཤ་ལྔ་ལྡན། རུ་དྲུག་སྨན་མཆོག་འདབ་མ་བདུན་པ། རྒན་ལགས། རྒན་ལགས། ཏག་ཏག་བསྡད་མི་འདུག་ཁྱེད་རང་གིས་སྨན་ཡིག་མ་གཏོགས་ཚལ་ཐོ་བྲིས་གནང་མི་འདུག་འདི་ཚལ་ཐོ་ཡིན་དགོས་བྱུང་། ཁྱེད་རང་དེ་གཟིགས་དང་། རོ་མཆོག་སྨན་མཆོག་ཨ་ཙི། ནོར་ཤག་ནོར་ཤག་ཡོང་གི་ཡོད་ད། ཨ་ཙི། ཨ་ཅག་ལགས། འགྲིག་ཤག་འགྲིག་ཤག་ངལ་གསོ་སྐྱོབ་བྱས། ཁ་ལག་བཟོ། འདི་ག་རེ་རེད། ཇ་ཆས་ཐང་ཡིན་ད། ཇ་ཆས་ཐང་ཏོག་ཙམ་ཞིག་འཐུང་རྗེས་གཟུགས་པོ་གསོས་གཏོང་ད། ནང་པ་པ། ཀ་ཡི་གང་འཐུང་ད། ཏཱ་ཧྥུ། ལོ། ཨ་ཅག་ལགས། ཚུར་ཤོག་ཤིག་ང་འཐུང་ནས་རྒན་ལགས་ཀྱིས་ཆུ་འདྲིས་པ། ཨ་ཙི། འཛེམ་བྱས་གར་ཏོ། ཨ་ཅག་གིས་ཀ་ཡི་གང་བླུགས་བོ། ལེས། འཐུང་ཤིག་འཐུང་ཤིག་ལེས། ག་འདྲ་འདུག་ཚྭ་ཁུག་ཤག་ཤ་ཁུ་ཚྭ་སྦྱར་ན་ཞིམ་པོ་ཡོད་མ་རེད། འཐུང་ཤིག་འཐུང་ཤིག་ལེས། འཐུང་ཤིག་ཏཱ་ཧྥུ། འདི་ལས་རང་རྒན་ལགས་རྒྱུ་མཉམ་ཆུད་པ། ནང་པ་པ། ཞིམ་པོ་འདུག་ན་རྒྱགས་ཚད་འཐུང་ཨ། ཐབ་སྒང་ལ་ད་དུང་སྡིག་ཆེན་པོ་གང་ཡོད། ངས་ཁྱེད་གཉིས་ཉིད་ལེན་ག་ཕྱིན་དགོས། ཨ་ཙི། ཨ་ཅག་ལགས། ཨ་ཅག་ལགས། རྒན་ལགས། ཨ་ཅག་ལགས་ལག་རྩལ་ག་འདྲས་འདུག་ཧ་ལས་ཡག་ག་རེ་ཡོད་རེད། མི་མ་ཤེས་སུ་བྱུང་ན་ད་ག་མ་རེད་པས་ཨ། ཁྱེད་རང་གི་རེ་བ་མ་ཐག་ཆོད་མ་རེད་པས། རེད། ད་གས་འགྲིག་པ། སོ་སོས་སོ་སོར་རེ་བ་མཐོ་པོ་བཏོན་བྱས་ག་རེ་བྱེད་ག་སྔས་མ་ངས་སྨན་པ་ཟེར་དུས་ཡག་ཤོས་དེ་བྱེད་དགོས་བསམ་བྱུང་། དཀའ་ལས་ཆེ་རོགས་རང་རེད་ཤག་མདུན་ལ་རྒྱུག་དྲགས་ན་མིའི་མིང་ལ་ཟེར་རོགས་རེད། ཤེས་ཀྱི་ཡོད་པས། ལས་ཀ་ག་རེ་བྱས་ནས་དང་དོད་ཞེ་དྲག་བྱེད་རྒྱུ་མི་འདུག་མ་བྱེད་སྐྱོ་ཚོ་ཡོད་པ་ག་རེ་ཡོད་རེད། མ་རེད་པས། སྲོག་སྐྱེལ་ཡག་ཉེན་ཁ་ནི་གང་ཡང་ཡོད་མ་རེད། ཚལ་ཞིམ་པོ་རང་མ་བྱུང་ནས་མི་ཚོས་ང་ཚོ་ཐག་པས་བསྡམས་རྗེས་སྐྱེལ་ས་ནི་སྐྱེལ་གི་མ་རེད། མ་རེད་པས་ཨ། ཡིན་རྒྱུ་དེ་འདྲས་རེད། ཡིན་ནའི་ཞལ་ཟས་དེ་འདྲས་བཟོས་ན་མིས་ཟ་ཉན་རག་གི་རེད་པས། འདི་རང་གིས་ཤེས་ཀྱི་མི་འདུག་ག་ཁ་རྒྱུན་ལ་ཚོང་གི་རྩ་བ་རྣམ་འགྱུར་ཡིན་བྱས་པ་རེད། ང་ཚོ་ལག་རྩལ་ཞན་ཙམ་རེད། ལག་རྩལ་ཞན་ནས་རྣམ་འགྱུར་ཡག་ཙམ་བསྟན་དགོས་རེད་པ། ཀོང་ཀྲོའུ་རྣམ་པས་ང་ཚོའི་ཁ་ལག་མཆོད་རྗེས་མཉེས་པོ་བྱུང་ན་ང་ཚོའི་སེམས་པ་དགའ། གལ་སྲིད་མཉེས་པོ་མ་བྱུང་ན་ང་ཚོས་ཁ་འཇམ་ཚིག་སྙན་མང་ཙམ་ཞུས། རྣམ་འགྱུར་ཡག་ཙམ་བསྟན་དང་ཁོང་རྣམ་ཚོས་ཏན་ཏན་བསམ་ཤེས་གནང་གི་རེད་པ། རེད་མ་རེད། གལ་སྲིད་ཁོང་རྣམ་ཚོས་ཞལ་ལག་མཆོད་བྱས་ལྗགས་རྩིས་མ་སྐྱོན་པ་ཡིན་ན་ག་རེ་གནང་ག། ཨ་ནི་རང་གིས་སྐུ་མགྲོན་ལ་ང་ཞི་ལའི་ལགས་ཀྱི་མིང་ཞུ་ཤེས་པ་མི་འདུག་གས་ཨ། ཁྱེད་རང་གིས་མཚན་ཞུས་བྱས་ན་ཚ་བཅོས་ཡག་ཡིན་ན་ད་ཨོ་ཙི་ཡོང་འགྲོ། ཡིན་ནའི་ཞལ་ལག་མཆོད་དུས་ཕན་གང་ཐོགས་ཨ་ཡོང་ལ། དེ་ག་རེ་ཡོད་རེད། མཐའ་མེད་མ་བྱུང་ན་རྣམ་འགྱུར་ཁོ་རས་སྐུ་མགྲོན་སྟོན་ཤེས་རྒྱུ་རེད། མི་ཁ་ཤས་ཀྱིས་གནས་ལུགས་རྒྱུ་མཚན་མ་ཤེས་པར་ལག་པ་བརྐྱངས་ན། ཨ་ནི་ང་ལ་ཐབས་ཤེས་མེད། གང་ལྟར་གནས་ཚུལ་དེ་འདྲས་ཉིན་ལྟར་ནི་ཐོན་གྱི་མ་རེད། ལྟོ་གཡོག་རྒྱུག་མཁན་གྱིས་མུག་ཚོ་ཁ་ཤས་བཟས་པ་ཡིན་ན་སྐུ་མགྲོན་གྱི་རླུང་ངན་ཤི་འགྲོ་གི་རེད་པ། མ་རེད་པས། ཨོ། ཐབས་ཤེས་དེ་ཡག་པོ་འདུག། ཨོ། བྱས་ན་ང་རང་ཚོ་མ་གཡོག་མང་ཙམ་བསྡུ་རྒྱུ་རེད་ཤག། བསྡུ་ཡག་ག་རེ་ཡོད་རེད། རང་གིས་བྱས་ན་ད་ག་རེད་པ། ང་ལ། ཡིན་དགོས་བྱུང་། ང་སྨན་བཅོས་སྦྱངས་བྱས་རང་མགོ་ཐོན་འགྲོ་བྱས། ནད་པ་ལྟ་ཡག་དུས་སླེབས་ནས། རྒན་ལགས་ཁྱེད་རང་གིས་ང་ནི་ལྟོ་གཡོག་རྒྱུག་མཁན་བྱེད་གསུང་གི། ང་བྱེད་ཀྱི་མེད། ག་རེ། ངས་གྲུ་བཞི་བརྩིགས་བྱས་མོག་མོག་བཟོ་ཡག་སྦྱང་གི་མི་འདུག་གས། རང་ལྟོ་གཡོག་རྒྱུག་པ་ག་རེ་ཡོད་རེད་ཨ། རྙོག་དྲ་བཤད་རྒྱུ་ཞོག་ཤིག། གཟིགས་དང་། འཛོམས་སྐྱིད་སྨན་ཁང་དེ་འཛོམས་སྐྱིད་ཐོག་ཁང་འགྱུར་ཡག་ག་རེ་ཡིན་ན། དེང་སང་ལམ་ལུགས་འགྱུར་གྱི་ཡོད་རེད། དམག་དོན་ཁང་ལ་ཕྱི་དོན་ཁང་ཟེར་འདུག། གང་བྱུང་མ་ཤོད་ལ། ལམ་ལུགས་འགྱུར་ཡག་སྐོར་བཤད་ན་སྲོག་ཐོག་ད། ངས་དྲན་ཤེས་སྐྱོ་ལ། གོ་ཐོས་ལ་ཨེམ་ཆི་ཞི་ལགས་རྒྱལ་སར་བསྡད་མ་ཆགས་པ་བྱས་ཚང་ཀྲོའུ་ལ་ལོག་ཕེབས་པ་ཟེར་གི། རེད་པས། ཏོའུ་ཧྥུ་ནི་ཆས་ག་རེ་སྤྲས་པ་རེད། གཅིག་བྱས་ན། རྒྱལ་སའི་སྨན་ཁང་འཛིན་མཁན་ཚང་མ་ཆས་ད་ག་ཡིན་འགྲོ། ཐུག་མྱོང་མེད། སྐུ་ཞབས་ཞི་ལགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡག་གི་ད། སྐུ་ཞབས་ཞི་ལགས། ལོ། སྐུ་ཞབས་ཞི་ལགས། ལོ་ལོ་ལོ། སྐུ་ཞབས་ཞི་ལགས། ཁྱེད་རང་ཡང་བསྐྱར་ཚང་ཀྲོའུ་ལོག་ཕེབས་ཏེ། ཚང་ཀྲོའུ་མི་མང་ཚང་མའི་ཨབ་སོས་དང་། འཛོམས་སྐྱིད་སྨན་ཁང་སྒོ་ཕྱེ་བའི་རྟེན་འབྲེལ་ལ་གྲོང་པ་ཁྱིམ་མཚེས་ཚོས་ཁྱེད་རང་ལ་སྒོ་པན་ཕུལ་ག་བཅར་བས། འདི་ད། ཨོ། ཨོ་ཙི། སྐུ་ཞབས་ཞི་ལགས། འདི། ཨོ། དགོངས་པ་མ་ཚོམ། སྦྱིན་བདག་ཁྲེན་ལགས། ཁྱེད་རང་གིས་གནང་པའི་སྒོ་པན་དང་ང་ཚོའི་ཚོང་ཏག་ཏག་རང་བསྡད་ཀྱི་མི་འདུག། ཁྱེད་རང་གཟིགས་དང་། ད་ལྟ་ངས་བསྒྱུར་ཚར། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྨན་པ་ཞི་ལགས། བཀྲ་ཤིས་བདེ་ལེགས། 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 ཨ་ཙི། སྨན་པ་ཞི་ལགས། ཨ་ཙི། སྨན་པ་ཞི་ལགས། ཁྱེད་རང་གིས་ཕ་ཡུལ་གྱི་མང་ཚོགས་མ་བརྗེད་པར་རང་ཅག་ཕ་ཡུལ་ལོག་ཕེབས་རེད། དངོས་གནས་ལོག་ཕེབས་ཏེ་འགྲིག་འདུག་བ། ན་ནིང་ཁྱེད་རང་གིས་ང་ཚོར་ནད་ཡམས་སེལ་རོགས་གནང་ཙང་ཚང་མས་ཁྱེད་རང་ལ་ཐུགས་རྗེ་ལེགས་འབུལ་ཞུ་གི་ཟེར། ཡིན་ནའི་ཁྱེད་རང་རྒྱལ་སར་ལོག་ཕེབས་ཤག། ད་རེས་ཁྱེད་རང་ལོག་ཕེབས་པ་ཚང་མས་ཧ་གོ་དུས་ཚང་མ་དགའ་པོ་ཞེ་དྲག་བྱུང་སོང་ང་ལ། ཚང་མས་ཆེད་མངགས་སྒོ་པན་ཁ་ཤས་བཟོས་ཤག། ཁྱེད་རང་ལ་ཕུལ་ཡག་ཡིན་གསུང་གི། བྱས་ཙང་འདི་བཞེས་རོགས་གནང་། ཡ་ཨོ་ད། ཡ་ཨོ། ཁ་ཚུམ་ཁ་ཚུམ་ཁ་ཚུམ་བྱེད། ངས་ལྷན་རྒྱས་ཚང་མ་ཐུགས་རྗེ་གནང་ཞུ་གི་ཡིན་ད། ཡིན་ནའི་ལྷན་རྒྱས་ཀྱི་སྒོ་པན་འདི་གས་ང་བེད་སྤྱོད་བཏང་ས་མི་འདུག། ཏག་ཏག་བསྡད་ཀྱི་མི་འདུག། ཨེམ་ཆི་ལགས། ཁྱེད་རང་ཕུལ་ལ་ཐུགས་འཛིན་མ་གནང་ད། རེད་རེད་རེད། བཞེས་དང་། ལྷན་རྒྱས་ལྷན་རྒྱས། ངས་ཐུགས་འཛིན་ཞུས་པ་གང་ཡང་མེད། ད་ཆ་ངས་སྒོ་བྱང་ཅིག་དང་བརྗེས་ཚར་ད། སྒོ་བྱང་གསར་པ་ཡིན། ཁྱེད་རང་ཚོ་གཟིགས་དང་། གཟིགས་དང་། འཛོམས་སྐྱིད་ཐོག་འཛོམས་སྐྱིད་ཐོག་ཁང་། ད་ག་རེད། ཨ་ཙི། ཁྱེད་རང་དངོས་གནས་རྒྱལ་ས་ནས་ཕེབས་རིན་ཆོག་ཤག། ཐོག་ཁང་ཟེར་དུས་དངོས་གནས་མིང་རྫིག་པོ་ཞེ་པོ་ཆགས་འདུག་ག། ཡིན་ནའི་འདི་གཉིས་བར་ལ་ཁྱད་པར་ཟེར་མཁན་མི་འདུག་ལོ། ཁྱད་པར་ཆེན་པོ་ཡོད་རེད། ལ། ལྷན་རྒྱས་ཡར་ཕེབས་བྱས་ཞིབ་ཚགས་ཅིག་གཟིགས་དང་། ཕེབས་དང་། ཕེབས་དང་། ལྷན་རྒྱས་གཟིགས་དང་། ཡག་པོ་ཅིག་གཟིགས་དང་། ག་འདྲས་འདུག་ལགས། ཙི་ག་ཤབ་རེད། སྨན་ཁང་ཞིག་ད་མི་འདུག། བྱས་ཙང་། སྨན་ཁང་ཞིག་ད་མི་འདུག། ཙི། སྨན་བླུགས་སའི་རྫ་མ་ཡག་པོ་དེ་ག་རེ་ཨ་རག་བླུགས་ས་ཆགས་པ་རེད། ལྷན་རྒྱས་ལྷན་རྒྱས། ཉིན་མོ་ད་རིང་ནས་བྱས། འཛོམས་སྐྱིད་སྨན་ཁང་དེ་སྒོ་བྱང་བསྒྱུར་བྱས། འཛོམས་སྐྱིད་ཐོག་ཁང་ཆགས་པ་རེད། ཐོག་ཁང་དེ་ཨར་ཁང་ཡིན་ད། ང་ཚོའི་ཨར་ཁང་གིས་ཤར་ལྷོ་ནུབ་བྱང་ཚང་མའི་ཚལ་རིགས་སྣ་ཚོགས་མཁོ་འདོན་ཞུ་རྒྱུ་མ་ཟད། ཇ་གོང་དང་ཇ་ཁྲོམ་ལ་ཞུ་དགོས་ཡ་མེད་ད། ད་རེས་ཟ་ཁང་སྒོ་ཕྱེ་བའི་རྟེན་འབྲེལ་ལ་ལྷན་རྒྱས་ལ་རིན་གོང་70%ལས་ཞུ་གི་མེད། ལྷན་རྒྱས་བཞུགས་དང་བཞུགས་དང་བཞུགས་དང་། ཨ་ཅེ་ལགས། ཨ་ཅེ་ལགས། ཁྱེད་རང་སྨན་ཁང་ཡག་པོ་འདི་མ་བཙུགས་བྱས་འདི་ཟ་ཁང་བཙུགས་ན་ཅིག་ག་འདྲ་ག་ཟ་ཁང་ལ་ཡོང་འབབ་ཞེ་དྲག་གི་མཐོ། བྱས་ན་སྨན་ཁང་གཟིམ་ན་ཉན་མེད་པས། གཟིམ་གི་མེད། ཉིན་མོ་ད་རིང་ནས་བྱས་སྨན་བཅོས་དང་ཁ་བྲལ་རྗེས་བློ་གཅིག་སེམས་གཅིག་ངང་ཟ་ཁང་གཟིམ་གི་ཡིན་ད། ཨ་ཙི། འདི་འདྲས་བྱས་ན་རྗེས་མ་ང་ཚོ་ན་ཚ་ར་བྱུང་མིན་ན་གཟིགས་ཀྱི་མ་རེད་པས། ལྟ་གི་མེད། གལ་སྲིད་ཁྱེད་རང་ཞལ་ལག་མཆོད་ཀྱི་ཡོད་ན་འཛོམས་སྐྱིད་ཐོག་ཁང་ལ་ཕེབས་ཤོག་སྙུང་གཞི་བཅོས་ཀྱི་ཡོད་ན་གཞན་དག་ལ་ཐད་རོགས་གནང་། ཨོ། འཛོམས་སྐྱིད་སྨན་ཁང་འདི་འཛོམས་སྐྱིད་ཐོག་ཁང་ལ་བསྒྱུར་དུས་དངོས་གནས་ཕངས་ཡག་ར་ཞིག་འདུག་ཨ། རེད་ཟེར་རེད་ཟེར། ཨོ། སྨན་པ་ཞི་ལགས། ཨོ། གསུངས་དང་། འཛོམས་སྐྱིད་སྨན་ཁང་འདི་ཟ་ཁང་ལ་བསྒྱུར་ཡག་ག་རེ་ཡིན་ན། མི་སོ་སོའི་བསམ་བློ་བཏང་སྟངས་འདྲ་གི་མ་རེད། ང་སྨན་བཅོས་བྱེད་ཡག་རྒྱུན་རིང་ཐག་ཆོད་ཞིག་ལྟ་ཡིན་ན་མིན། གལ་སྲིད་ཁྱེད་རང་ཐུགས་ལ་ཡོད་ན་ཞལ་ཚལ་མང་ཙམ་མཆོད་རོགས། ངས་ཚལ་ཐོ་ལེན་ག་ཕྱིན། ལགས། མ་ཡོ། ངས་ཚལ་ཞིག་བསྐོལ་དང་། ཡོང་གི་ཡོད་དོ། ཚལ་ཐོ་ལགས། མི་བསྟན་ད། སྲན་ཞོ་ཐང་གོ། རོ་མཆོག་གཉིས་པ། འབྲས་ཁོག་གསུམ་འཛོམས། ཤབ་རིལ་དགའ་བཞི། བུང་ཤ་ལྔ་ལྡན། རོ་དྲུག་སྨན་མཆོག་ཨོ། སྨན་པ་ཞི་ལགས། ལགས། ཚལ་ཐོའི་ནང་ལ་རོ་དྲུག་སྨན་མཆོག་ཅིག་བཏགས་འདུག་ག་ཨ་ཙི། འདི་མ་རེད། བྲིས་ཡག་ནོར་ཤག་ད་དུང་འདིའི་སྒང་ལ་ཚལ་མང་པོ་ཞེ་དྲག་འདུག་ག་རེ་མཆོད་སྙིང་འདོད་ན་གསུངས་དང་། ཞལ་ལག་དེ་ཁྱེད་རང་གཉིས་ལ་ཕུལ་བ་ཡིན་ད། མཆོད་དང་། སྲན་ཞོ་བརྔོས་མ། གྲོད་པ་བརྔོས་མ། ཤ་མོག་ཤ་བརྔོས། ཕག་ཤའི་རྐང་འཐུང་། བྱ་ཤའི་ཐང་ཡོང་གི་ཡོད་དོ། ལྷན་རྒྱས་མཉེས་བྱས་མཆོད་ཨ། ང་ཚོའི་ཚལ་མགྱོགས་ག་འདྲས་མི་འདུག་ལ། ད་ག་ར་བོ། ཨ་ཙི། ཚ་པོ་རེད་འདུག་གས། ཚ་པོ་རང་སྐྱོ་རེད་ཤག་སྡུག་རུས་ཏོག་ཙམ་གནང་དང་། ང་ཚོའི་ཚལ་བྲོ་ད་ག་རེད། མ་ཡོ་མ་ཡོ། ཨོ། ཡོང་གི་ཡོད་ཡོང་གི་ཡོད། ད་ཕལ་ཆེར་ཤག་མ་ཡོ་མ་ཡོ། ཨོ། ཡོང་གི་ཡོད་ཡོང་གི་ཡོད། ལྟོས་ད་ལྟ་འདི་མ་ཚོས་པ་ག་འདྲས་ཟ་འོ་རེད་ཨ། འདི། ད་འདི། ཡ་ཡ། འདི་འདི་ཟ་འདི་ཟ་འདི། ཁྱོད་ད། ཁྱོད་ད་བྱེད། ད་འདི་ག་འདྲས་ཟ་འོ་རེད་ཨ། མ་ཚོས་པ་ཡ་ཡ་འགྲོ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 ། ཡ་འགྲོ་འགྲོ་འགྲོ། ག་འདྲས་འདུག་ཁྱེད་རང་གཟིགས་དང་། ཨ་ཙི། ལྷན་རྒྱས་མ་ཐད་དང་། ཨ་ཙི། ལྷན་རྒྱས་མ་ཐད་དང་ཅེ། དགོངས་པ་མ་ཚོམ། དགོངས་པ་མ་ཚོམ་ན་དཔེ་སྲིད་དོ་མེད། འགྲོ་འགྲོ། ཨ་ཅག་ལགས། དེ་འདྲ་ཡོང་ཡ་མི་འདུག་ཚལ་ཟ་ཉན་མི་འདུག་ཁྱེད་རང་གཟིགས་དང་། གཟིགས་དང་། ཕ་གི། མི་བཞག་བྱས། ཁྱེད་ཟ་རོགས་བྱེད་མི་འདུག་འཛོམས་སྐྱིད་ཐོག་ཁང་ནང་ལ་མི་བཞག་བྱས། ཁྱེད་ཁོག་ས་མ་རེད། རྒན་ལགས། ཁྱེད་རང་གཟིགས་དང་། མི་དགོས་མེད་ག་རེ་སྐྱེས་འདུག་ང་ཚོས་ཚལ་ག་རེ་བཟོས་པ་རེད། ཁ་ལག་བཟོ་ཡ་ཞིག་ད་འཇོན་མི་འདུག་དེ་ལས་ངས་བྱས་ན་ཟ་ཁང་ཟིན་པ་ལས་སྨན་ཁང་ཟིན་ན། ངའི་མདུན་ལ་སྨན་ཁང་ཟིན་ལབ་མ་ཡོང་ཨ། སུས་དེའི་སྐོར་བཤད་པ་ཡིན་ནའི་ངས་སྒོ་པང་ནང་བཞིན་རྩ་བཤག་བཏང་ཤག་ཨ་ཙི། ཞུས་མ་ཡོང་། འགྲིག་འདུག་གས། རྩིས་ཤིག་རྒྱོབ་ཤིག་ད། རྩིས་ག་རེ་རྒྱག་དགོས་རེད། ད་རེས་ཡོང་འབབ་ག་ཚད་བྱུང་འདུག་འདི། རྒན་ལགས། ཤ་ཁང་ནས་ཤ་ཉོས་པའི་དངུལ་ད་ལྟ་སྤྲད་རྒྱུ་ཡིན།